ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་རིང་འདིར་སྐོར་སུ་བོད་པའི་གནད་དོན་དེ་ག་རུ་ཐོག་ལ་ཤེས་ཟེར་དུས། ད་ལྟ་རིང་འཛམ་གླིང་གི་གསར་འགྱུར་མང་པོ་གནས་ཚུལ་ཐོན་པ་གཅིག་དེ་རིང་ཟེར་ཙམ་པ་ད་ཨ་མི་རི་ཀ་ནང་ལོགས་ཡོད་པའི་གི་ཁོ་རི་ཡ་གི་ད་ཆི་ཟེར་གི་རེད། མངའ་ཁུལ་དེ་འདྲ་གཅིག་ལ་མེ་མདའ་བརྒྱབ་པའི་གི་དོན་རྐྱེན་ཆེན་པོ་བྱུང་བ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཤོད་ཀྱི་ཡིན། ད་ལྟ་རིང་ཕྱི་ཟླ་5་པའི་གི་ཚེས་པ་6་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར་ཨ་མི་རི་ཀ་གི་མངའ་སྡེ་གཅིག་གི་ནང་ལོགས་ལ་ཡོད་པའི་གི་ད་ཁོ་རི་ཡ་གི་ཆི་ཟེར་གི་རེད། ཁོ་གཅིག་མངའ་ཁུལ་ཟེར་ན་རེད། ཡང་ན་གྲོང་རྡལ་དེ་འདྲ་གཅིག་ལ་མེ་མདའ་རྒྱག་པའི་དོན་རྐྱེན་ཆེན་པོ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཁོ་རི་ཡ་ལབ་དུས་ལྷོ་ཀོ་རི་ཡ་རེད། དེ་རུ་མ་རེད། བྱང་ཀོ་རི་ཡ་ཟེར་རྒྱུ་དེ་ཡིན་ལེ་མ་རེད། བྱང་ཀོ་རི་ཡ་ཟེར་རྒྱུ་དེ་འདྲ་ཡིན་ན་ད་འཛམ་གླིང་ནང་ལོགས་ནས་ད་ཁོ་རང་ཚོ་གི་མེ་འཁོར་རྦད་དེ་ཕྱི་ལོགས་རེད། ད་ཧ་ཅང་མི་ཐར་ཡག་གི་དཔེ་མི་སྲིད་བཀག་སྡོམ་ཆེན་པོ། ད་ཉེ་ཆར་རང་འཛམ་གླིང་གི་ཆི་ཟེར་གི་རེད། ཁོ་གཅིག་སྙན་ཐོ། ལྷག་པར་དུ་འཛམ་གླིང་གི་ད་གསར་འགྱུར་དུ་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན། ལྷོ་ཀོ་རི་ཡ། ལྷོ་ཀོ་རི་ཡ་མ་རེད། ཁོ་བྱང་ཀོ་རི་ཡ་ཟེར་རྒྱུ་དེ་འཛམ་གླིང་ནང་ལོགས་ནས་སྡུག་ཤོས་ཨང་གཉིས་པ་དེ་རེད་དེ་མི་འདུག་ཅག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཨང་གསུམ་པ། ད་དེ་འདྲ་གི་བཀག་སྡོམ་ཆེན་པོ་ཡོད་དེ་ལེ། དེ་ནས་ཁོ་རང་ཚོ་གི་མི་དེ་ཚོ་ཕར་ཚུར་ཤོད་རྒྱུ་དེ་འདྲ་ཡིན་ན་ད་ཧ་ལམ་ཡོང་མི་སྲིད་པའི་བཟོ་ལྟ་འདྲ་ཅིག་བཀག་སྡོམ་ཧ་ལས་པ་གི་ཆེན་པོ་ཡོད་དེ་བ་ཟེར་གི་རེད་པ། དེ་འདྲ་ཡིན་དུས་བྱང་ཀོ་རི་ཡ་དེ་ཡིན་ལེ་མ་རེད། ལྷོ་ཀོ་རི་ཡ་གི་ཨ་ནི་ཕི་ནང་ནས་མི་དེ་ཚོ་གི་སྡོད་ས་གི་མངའ་ཁུལ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དེ་ཡོད་ས་དེ་ཨ་མི་རི་ཀ་གི་མངའ་སྡེ་གང་དེ་རེད་འདུག་ཟེར་ཙམ་པ། མངའ་སྡེ་དེ་འདྲ་ཡིན་ན་ཊེག་སཱས་ལབ་ཡ་དེ་འདྲ་ཅིག་ཡོད་ས་རེད་པ། དེའི་གི་ནང་ལོགས་ལ་ཡོད་པའི་གི་ཨ་ནི་གྲོང་ཁྱེར་ཊེག་ཟ་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་གྲོང་ཁྱེར་དེ་གི་མིང་ལ་ཁེ་རོ་ཊའུན་ལབ་ནས་དེ་འདྲ་ཅིག་ལབ་ཡོད་ས་རེད། ད་དེའི་ནང་ལོགས་ལ་ད་ལྟ་གི་ལྷོ་ཀོ་རི་ཡ་གི་གྲོང་རྡལ་ཟེར་ན་རེད། མངའ་ཁུལ་ཟེར་ན་རེད། དེ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ནས། དེ་ནས་དེ་འདྲ་ཡིན་ན་ད་ཆི་ཟེར་གི་རེད། ཁོ་གཅིག་ཕི་ནང་ལ་ཡོད་པའི་གི་ཨ་མི་རི་ཀ་མངའ་སྡེ་འདི་ནང་ལོགས་ཡོད་པའི་གི་ཅིག་ལྷོ་ཀོ་རི་ཡ་གི་མངའ་ཁུལ་ཡོད་ས་གྲོང་རྡལ་ཆེ་ཤོས་འདྲ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ད་རེས་ཀྱི་གནས་ཚུལ་བྱུང་ས་དེ་ད་ས་ཆ་འདི་གི་ཁེ་རོ་ཊའུན་ལབ་ཡ་འདི་གི་ལྷོ་ཀོ་རི་ཡ་གི་མི་མང་སྡོད་ས་མངའ་ཁུལ་དེ་གི། དེ་ནས་དེའི་ནང་ལོགས་ནས་ད་ཁོ་རང་ཚོ་ས་ཆ་ཆེན་པོ་རེད་ཟེར་དུས་ཡང་འདྲ་མི་འདྲ་དེ་འདྲ་ཡོད་ས་རེད། ས་ཁུལ་གྱི་ཟ་མ་ཟ་ས་འདྲ་དང་། དེ་ནས་མི་འདུ་འཛོམས་བྱེད་ས་འདྲ་དང་། དེ་ཡིན་དུས་ད་རེས་ཀྱི་མེ་མདའ་རྒྱག་པའི་གི་དོན་རྐྱེན་དེ་འདྲ་ཡིན་ན། ད་ཕི་ནང་ལ་ཁོ་རང་ཚོ་གི་ཁྲོམ་ར་དེ་འདྲ་ཡོད་ས་རེད། ཁྲོམ་ཆེན་པོ། ད་དེ་འདྲ་གི་ཁྲོམ་ར་ཅིག་གི་ནང་ལ་ཨ་ནི་ཁོ་རང་ཚོ་མི་སྐྱིད་པོ་ཡིན་ན་རེད། ཡང་ན་ཁོ་རང་ཚོ་དང་དེ་ནི་ཨ་མི་རི་ཀ་གི་མི་དེ་འདྲ་ཡིན་ན་རེད། གང་ལྟར་ད་དེ་འདྲ་གི་ཚོང་དང་འབྲེལ་བའི་གི་ཚོགས་འདུ་འདྲ་ཅིག་ཚོགས་ཟེར་ན་མི་འདུག་གང་ལྟར་ད་དེ་འདྲ་གི་གནས་ཚུལ་ཅིག་ཡོད་ས་རེད། ད་དེ་འདྲ་གི་སྐབས་དེ་ལ་ཨ་ནི་ཅིག་མེ་མདའ་རྒྱག་པའི་གི་གནད་དོན་དེ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་དེ་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་མེ་མདའ་རྒྱབ་ནས་ད་ལྟ་བར་དུ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་མི་གཉིས་ཙམ་ཅིག་བསད་པ་དང་གསུམ་ཙམ་ཅིག་རྨས་སྐྱོན་བཏང་ཡོད་པ། དེ་ཕ་ནི་ས་གནས་ས་ཐོག་གི་ད་ཉེན་རྟོག་པ་གི་བཤད་སྲོལ་བྱས་པ་ཡིན་ན། ད་རེས་ཀྱི་མེ་མདའ་རྒྱབ་པའི་དོན་རྐྱེན་དང་ཡང་ན་ཀུན་སློང་གཙོ་བོ་འདྲ་དེ་ཡིན་ན། ཁོ་རང་ཚོ་ཕི་ནང་ལ་ཚོང་དང་འབྲེལ་བའི་གི་ཚོགས་འདུ་ཚོགས་འོང་དུས། དེ་ནས་ཕན་ཚུན་ཚོང་དང་འབྲེལ་བའི་གི་ཅིག་བསམ་ཚུལ་མཐུན་མ་མཐུན་བྱས་ན་རེད། ཡང་ན་ཅིག་ཕན་ཚུན་སྐྱག་རྫུན་བཤད་རེས་བྱས་ན་རེད། ག་རེ་ཡིན་ན་ད་གནད་དོན་དེ་འདྲ་ཅིག་སྐབས་དེ་དུས་ཐོག་མར་བྱུང་བ་ཡིན་ན་རེད། ཡང་ན་སྔོན་མ་ནས་ཅིག་ཁོ་རང་ཚོ་རྙོག་དྲ་འདྲ་ཡོད་ན། ད་གང་ལྟར་དེ་འདྲ་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་དེ་ནས་མེ་མདའ་དེ་རྒྱག་པའི་གི་གནས་ཚུལ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་པ་དང་། མེ་མདའ་རྒྱག་མཁན་དེ་གི་ཡིན་ན་ཨ་ནི་ཀུན་སློང་དེ་འདྲ་གི་ཐོག་ནས་རྩོད་པ་བྱུང་བའི་ཐོག་ནས་ཨ་ནི་མེ་མདའ་རྒྱག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་དང་འབྲེལ་བའི་གི་ད་ལྟ་ཉེན་རྟོག་པ་གི་བཤད་སྲོལ་བྱས་པ་ཡིན་ན། མེ་མདའ་རྒྱག་མཁན་གི་མི་དེ་ཨ་ནི་ཁོ་རང་ཚོ་གི་འཛིན་བཟུང་བྱས་ཟིན་པ། ད་ལྟ་དོ་དམ་བཀག་ཉར་འོག་ལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དེ་དང་འབྲེལ་བའི་གི་ད་ལྟ་ཁོ་རང་ཚོ་གི་ཞིབ་ཚགས་ཟེར་གི་མ་ཅི་ཟེར་གི་རེད། ཁོ་ཅིག་ཞིབ་འཇུག་བྱས་ནས། དེ་ནས་མི་དེ་ལ་ཉེས་པ་ཆེན་པོ་དེ་འདྲ་ཡིན་ན་དེ་ལ་དཔག་པའི་ཁོ་རང་ཚོ་གི་ཉེས་པ་གཏོང་རྒྱུ་ཟེར་གི་རེད་པ། ད་བཙོན་འཇུག་བྱས་ན་རེད། ག་རེ་ཡིན་ན་ད་དེ་འདྲ་གི་གནས་ཚུལ་ཡོད་ས་རེད། ཅིག་རྒྱུ་ནོར་གི་ཐོག་ནས་ཆད་པ་བརྒྱབ་ན་རེད། དེ་ཡིན་ཙང་མ་ད་མི་དེ་གི་མིང་ལ་ལོ་ཧ་ཅང་གི་ཆེན་པོ་རེད་ཤག་ཨ་ནི་ཁོ་རང་གི་མིང་ལ་འདི་ལབ་འདུག་སུན་ཧན་ཧོ་ལབ་ནས་ལོ་69་ཅན་གྱི་གི་རྒད་པོ་ཞིག་འདུག་འོ་ད་དེ་གི་ཨ་ནི་དེ་ནང་ལ་མེ་མདའ་བརྒྱབ་ནས། དེ་འདྲ་གི་ད་མི་ཤི་རྨས་གཏོང་རྒྱུ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་གནས་ཚུལ་གི་རིགས་ཤེས་པའི་ཆ་ནས་ཨ་མི་རི་ཀ་ཁོ་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཧ་ཅང་གི་མང་པོ་ཡོང་གི་ཡོད་པ། ལྷག་པར་དུ་མི་འདུ་འཛོམས་བྱེད་ས་དང་ཨ་ནི་ཅིག་སློབ་གྲྭ་ཁག་དེ་ཚོ་ནང་ལོགས་ནས་མེ་མདའ་རྒྱབ་རྒྱུ་གི་གནས་ཚུལ་དེ་མང་པོ་བྱུང་བསྡད་པའི་གི་དེ་འདྲ་གི་གནས་སྟངས་མ་རེད། ད་ཁོ་རང་ཚོ་ཅིག་ཕྱི་དངོས་པོ་གི་ཡར་རྒྱས་སོང་ཡོད་མེད་ལ་མ་ལྟོས་པ་གང་ལྟར་མི་གི་སྤྱོད་པ་གི་ཐོག་ནས་ཡིན་ན་ ཨ་ནི་ད་རུང་འདང་གི་མེད་པའི་གནད་དོན་མང་པོ་ཞིག་དེ་འདྲ་གི་མེ་མདའ་རྒྱབ་རྒྱུ་གི་གནས་ཚུལ་མང་པོ་ཞིག་བྱུང་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ཤེས་ཡོན་གྱི་ལྟེ་གནས་དེ་ཚོ་ལ་མེ་མདའ་རྒྱབ་རྒྱུ་གི་གནད་དོན་བྱུང་ཟེར་ཡོང་དུས་ཙམ་པ་ད་གཞན་པ་དེ་ཚོ་ལ་བཤད་མི་དགོས་ཡོད་ཀྱི་རང་བཞིན་གྱི་གནད་དོན་འདྲ་ཞིག་ཆགས་རྒྱུ་ཟེར་གི་རེད་བ། དེ་འདྲ་རེད་ནས་དེ་འདྲ་ཡིན་ན་ད་གཙོ་བོ་གཅིག་དེ་ཨ་མི་རི་ཀ་ནང་ལོགས་ལ་གཅིག་ཁྲིམས་མཐུན་གྱི་ཐོག་ནས་མེ་མདའ་དེ་ཚོ་སྤྱི་ཡོངས་ནས་ཉར་ཆོག་ཅིག་དེ་འདྲ་གི་ཆི་ཟེར་གི་རེད་གོ་གནས་ཚུལ་ཡོད་ཚར་དུས། ད་དེ་གི་ཕྱོགས་གཅིག་ནས་བཤད་ན་ཅིག་དགེ་མཚན་ཆེན་པོ་རེད་དེ། ཕྱོགས་གཅིག་ནས་བཤད་ན་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་རང་བཞིན་གྱི་ཆགས་བསྡད་པ་བཤད་དགོས་ལེ་མ་རེད། རེད་དེ་ད་ལྟ་གི་ལྷོ་ཀོ་རི་ཡ་གི་འདུས་སྡོད་བྱེད་ས་གི་ཕི་ནང་ལ་ཡོད་པའི་གི་ད་ལྟ་ཨ་མི་རི་ཀ་གི་མངའ་སྡེ་ཊེག་སཱས་ལོ་ཡ་དེ་ནང་ལོགས་ལ་ཡོད་པའི་དེ་ནང་ཡིན་ན་ཨ་ནི་དོན་རྐྱེན་དེ་འདྲའི་ཕལ་ཆེར་བྱུང་མྱོང་མེད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་རེས་གི་དོན་རྐྱེན་དེ་འདྲའི་མེ་མདའ་རྒྱབ་རྒྱུ་གི་གནས་ཚུལ་གོ་འོག་ནས་མི་མང་པོ་བཤད་རྒྱུ་ཡིན་ན། ཧང་སང་དགོས་ཡ་གི་གནད་དོན་ཆགས་ནས། དེ་ནི་གནས་སྐབས་རིང་ལ་ད་ལྟ་ཕི་ནང་གི་ད་ཁྲོམ་དང་དེ་འདྲ་ཡོད་པ་ཡིན་ན་དེ་ཚོ་གཅིག་གནས་སྐབས་རིང་ལ་ཕར་སྒོ་རྒྱག་རྒྱུ་དང་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་གཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ལོག་ཆུང་གི་ཐོག་གནས་གསར་པ་ཤེས་རྒྱུ་གི་རིགས་ཐེབས་བསྡད་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།